ཐོག་མར། འོ་དེ་ཀུ་ཤུ་ལགས་ད་ལྟ་སྡིགས་ར་སྐུལ་མཁན་ཀུ་ཤུ་ལགས་ཁོ་རང་གཙོས་པའི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་གི་ཚབ་བྱས་ནས་སྙིང་ཁོང་རུས་པའི་གཏིང་ནས་བོད་པ་ཚང་མ་ལོ་ལ་རོ། བོད་པ་ཚང་མ་ལོ་ལ་དགོངས་དག་ཐུགས་བདེན་འདྲ་པོ་ཞུ་ཡིན། དགོངས་དག་ཐུགས་བདེན་འདྲ་པོ་ཞུ་ཡིན་རོ། དགོངས་དག་ཐུགས་བདེན་འདྲ་པོ་ཞུ་ཡིན། ཁོ་རང་ཡིན་པ་ཡིན་ན་བལ་ཡུལ་གི་ཧི་མ་ལ་ཡ་གི་མི་གཅིག་ཡིན་ས་རེད། ངས་ཁོ་རང་ངོ་ཤེས་ཀྱི་མེད་ད། ཁོ་རང་བོད་པ་གཅིག་རེད་བསམ་སོང་། ཡིན་པ་ཡིན་ན་བལ་ཡུལ་གི་ཧི་མ་ལ་ཡ་གི་མི་གཅིག་ཡིན་ས་རེད། ཁོ་རང་ག་རེ་ཟེར་བ་ན། ད་ལྟ་ཀུ་ཤུ་དེའི་ཚབ་བྱས་ནས་ཁོ་བོད་པ་ཚང་མ་ལ་དགོངས་དག་ཞུ་གི་འདུག་སྤྱིར་བཏང་ད་ཁོ་རང་དཔེ་ཡག་པོ་རེད་བ། སྤྱིར་བཏང་དེ་ཀུ་ཤུ་ཡིན་པ་ཡིན་ན་ཁོ་རང་མི་གཅིག་གི་བསམ་ཚུལ་རེད་བ། དེ་གི་བལ་ཡུལ་ནང་གི་ཧི་མ་ལ་ཡ་གི་མི་ཚང་མ་གི་ཚབ་བྱེད་ཐུབ་ཀྱི་མ་རེད་བ། མི་ཐུབ་པ་དེ་བོད་པ་ཚང་མས་ཧ་གོ་ཡོད་རེད། ཀུ་ཤུ་ཁོ་རང་ཡིན་པ་ཡིན་ན་ཁོ་རང་གི་ཚོར་བ་དབང་གིས་དེ་འདྲ་ཅིག་དེ་འདྲ་གི་གསུངས་པ་ཆགས་བསྡད་ཡོད་རེད་བསམ་གྱི་ཡོད་རེད་བ། གང་ལྟར་ཡང་ཁོ་རང་ཉག་ཅིག་དེ་འདྲ་ཅིག་ས་གཞི་གཅིག་པ་དེ་དངོས་གནས་ཡག་པོ་རེད། ལྷག་པར་དུ་ད་ཇི་ལྟར་ད་ཁོ་རང་གི་ད་དགོངས་དག་ཅིག་དགོས་ཡ་ཡོད་མ་རེད་བ། ཡིན་པ་ཡིན་ནའང་ཁོ་རང་གི་བོད་པ་དང་ཧི་མ་ལ་ཡ་གི་རིག་གཞུང་གཅིག་པ། ད་བོད་པ་དང་རིག་གཞུང་གཅིག་པ་དེ་ཚོའི་ཚབ་བྱས་ནས་ཁོ་དགོངས་དག་ཞུ་གི་འདུག་དེ་ཚོ་དཔེ་ཡག་པོ་རེད། ད་ཀུ་ཤུ་ལགས་ཁོ་རང་གིས་ཨ་ནི་སྡིགས་ར་བསྐུལ་ནས་ཚང་མ་ལ་ཕོག་ཡོད་པ་སོང་ཙང་ཨ་ནི་ཚང་མ་ལ་ད་དགོངས་དག་ཐུགས་བདེན་འདྲ་པོ་ཞུས་རོ། དགོངས་དག་ཐུགས་བདེན་འདྲ་པོ་ཞུས། ཨ་ནི་ད་རེས་ནས་བཟུང་ནོ་དེ་རྙོག་དྲ་དེ་ནི་ཆེ་རེ་ཆེ་རེ་ད་མ་བཏང་རོགས་བྱས་ཟེར་རོ། དངོས་གནས་ཁོ་རང་ད་ངས་ག་རེ་ཟེར་རེད། ཁོ་རང་གིས་འཁྱུག་བྱེད་དགོས་མ་རེད་ད་རོ། རེད། ཁོ་རང་ད་ཧི་མ་ལ་ཡ་ལས་བྱེད་ཟེར་ཁོ་རང་འཁྱུག་བྱེད་དགོས་མ་རེད། ཁོ་རང་གིས་ལབ་སྟངས་ནོར། རེད་རེད་རེད། དངོས་གནས་རེད་ཤག་སྐྱག་པ་བཏང་ནས་རྐུ་བའི་བྱེད་པ་བྲིས་མ་ཤེས་གོང་ལ་ཁོ་རང་རོ། བྲིས་མ་ཤེས་དུས་ཚོད་མ་ཁོ་རང་ནི་ག་རེ་ཟེར་རེད་ད། ག་རེ་ཟེར་རེད། ཡར་མར་ཨ་ནི་ལྟ་རྟོག་བྱེད་མཁན་དང་འོ་དེ་ཚོ་ཆ་ཚང་ད་ང་ཚོ་གི་ད་འདི་ཆགས་བསྡད་ཡོད་རེད་བ། ཨ་ནི་བོད་པ་དེ་ཚོ་ཆགས་བསྡད་ཡོད་རེད་བ། བོད་པ་དེ་ཚོ་ཆགས་བསྡད་ཡོད་རེད། ཨ་ནི་འོ་དེ་འདྲའི་ནས་སོང་སོ་སོའི་གི་ད་ཀ་ཁ་ནས་ཀ་ཁ་ཁོ་རང་ངོ་མ་ཤེས། ངོ་མ་ཤེས་པའི་སྐབས་ནས་ཁོ་རང་ང་ཚོ་ཡི་ད་དེ་འདྲས་བྱས་ནས་ད་ག་རེ་ཟེར་རེད། ད་བོད་པ་གི་ཕྱག་བཏབ་པའི་དགོན་པ་ནང་དགོན་པ་ནང་བསྡད་ནས་ཁོ་རང་སོ་སོ་ད་འཚར་ལོངས་དེ་འདྲས་བྱུང་། སློབ་སྦྱོང་ཆ་ཚང་ཐོན། འོ་དེ་འདྲས་བྱས་བྱས་ད་ང་ཚོ་ད་སླེབས་ཡོང་མཁན་རྐྱང་རྐྱང་རེད་བ། ང་ཚོ་མང་ཆེ་ཤོས་དེ་བརྒྱ་ཆ་100་ནས་ད་བརྒྱ་ཆ་50་ཟེར་བྱས་ན་ཡང་ཕལ་ཆེར་ཁྱད་པར་ཟིག་མི་འདུག་ད་ཁོ་རང་ཚོ་བཀའ་དྲིན་ཆེ། ཐུབ་དགོས་ཡ་ཆེ་བ་དེ་ག་རེ་ཟེར་བ་ན་ཁོ་རང་ཚོ་ལ་ཤུགས་ཆེ་ནས་ཕོག་གི་མེད་པ་དང་། ཤུགས་གཉིས་པ་དེ་ཁོ་རང་ཚོ་ཆོས་ལུགས་པ་རེད་བ། དེ་གི་ཆོས་ལུགས་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཆེད་དུ་ཁོ་རང་ཚོ་དཀའ་ལས་དེ་འདྲ་རྒྱག་གི་ཡོད་རེད། ཕན་ཐོགས་རྒྱ་ཆེན་པོ་བྱུང་གི་ཡོད་རེད། དེ་ཚོ་དངོས་ཡོད་གནས་ཚུལ་རེད། ད་འོ་དེ་ཤ་རྒན་ཁོ་རང་བོད་པ་ཆགས་བསྡད་ཡོད་རེད་ད། ཚང་མ་རེད་ད། ད་བོད་པ་མ་ཡིན་པ་ཕལ་ཆེར་ད་བརྒྱ་ཆ་100་ན་ཕལ་ཆེར་ཡོད་ན་བརྒྱ་ཆ་10་ཙམ་ཡོད་ཀྱི་རེད། བརྒྱ་ཆ་10་ཡང་ཨ་ཡོད་མ་ཡོད་འདྲ་བོ་རེད། གཞན་པ་ཆ་ཚང་བརྒྱ་ཆ་100་ན་ད་བརྒྱ་ཆ་90 95་ཆ་ཚང་ང་ཚོ་བོད་པ་རང་ཆགས་བསྡད་ཡོད་རེད། སོ་སོ་གི་རྩ་བའི་བླ་མ། ད་རྩ་བའི་བླ་མ་ཟེར་དེ་ག་རེ་རེད། ཁ་ཐུག་པ་ཞུས་པས་སངས་རྒྱས་ལས་ལྷག་པ་ལབ་དགོས། བརྒྱ་ཆ་100་ན་བརྒྱ་ཆ་30་ཐམ་པ་ནི་དགོན་པ་ཁག་ནས་ཡོད་པ་ཡིན་ན། བརྒྱ་ཆ་30 35་ཐམ་པ་ང་ཚོ་དགོན་པ་ཁག་ནས་ཡོད་པ་ཡིན་ན་ནེ་པ་ལི་ཕྲུ་གུ་དེ་ཚོ་རེད་ད་རོ། བརྒྱ་ཆ་100་ན་བརྒྱ་ཆ་30 35་དགོན་པ་ཁག་ནས་ཡོད་པ་ཡིན་ན། བརྒྱ་ཆ་15་ཐམ་པ་ང་ཚོ་ད་ལྟ་ག་རེ་ཟེར་རེད། བོད་གཞུང་གིས་བཙུགས་བཞག་པའི་ད་ལྟ་སློབ་གྲྭ་དེ་པ་ཡོད་དེ་ད། ས་རཱ་མཐོ་སློབ་དང་ཏི་སི་བེ་དང་ཨོ་དེ་པ་ཡོད་དེ་ད། ད་དངོས་གནས་དྲང་གནས་བསམ་བློ་བཏང་བ་ཡིན་ན་རོ་ཡ། དངོས་གནས་དྲང་གནས་རོ་ཡ། ཨ་ལས་བལ་ཡུལ་གི་ད་ཧི་མ་ལ་ཡ་གི་མི་མང་པོ་ཞིག་གིས་བོད་པ་གི་སློབ་གྲྭ་ཁག་ཏུ་ལ་འགྲོ་བ་དེ་ཚོ་དངོས་གནས་དྲང་གནས་ཡག་པོ་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་བཙན་བྱོལ་གི་གཞུང་གཅིག་ཡིན་པ་ཡིན་ན་ཡང་ད་སོ་སོ་དང་རིག་གཞུང་གཅིག་པ་གི་ཧི་མ་ལ་ཡ་གི་བལ་ཡུལ་གི་ཧི་མ་ལ་ཡ་གི་མི་དེ་ཚོ་ལ་དེ་འདྲ་ཞིག་སློབ་སྦྱོང་སྤྲད་པ་དང་སློབ་གྲྭ་ནང་ལ་ཡོང་བཅུག་པ་དེ་ཧ་ཅང་ཡག་པོ་རེད་བ། དེ་ཚོ་དངོས་གནས་དྲང་གནས་དཔེ་ཡག་པོ་རེད་ཤག་ཁོ་རང་གསུང་གི་འདུག་བ། བརྒྱ་ཆ་15་དེ་འདྲ་ཡོད་རེད་གསུང་གི་འདུག་བ་ད། གདན་ས་སྤྲད་པ་ནང་བཞིན་གྱི་རོ། གདན་ས་སྤྲད་པ་ནང་བཞིན་གྱི་དངོས་གནས་དྲང་གནས་ད་ལྟ་ཡུ་རོབ་ལུང་པ་འདི་པ་ནང་བཞིན། ཡུ་རོབ་ལུང་པ་འདི་པ་ནང་བཞིན་དང་ང་ཚོ་ཨ་རི་ལུང་པ་འདི་པ་ནང་བཞིན་དངོས་གནས་དྲང་གནས་ འདི་དང་མཉམ་དུ་ལ་ཕར་མཐུན་རྐྱེན་དེ་འདྲ་ཡང་སྤྲད་ཐུབ་པ་ཡིན་ན་ནི་ཅིག་ཧང་སང་བཟོ་རེ་ཅིག་ཡོད་རེད་བ། ཅིག་དེ་ས་ཅིག་སྤྲད་ལ་ག་རེ་ཧ་ལས། ཅིག་ལབ་ལ། སྤོ་བ་ར་འདི་པ་ཅིག་བསྡད་ས་དེ་འདྲ་སྤྲད་རེད། ཨ་ནི་ད་ལྟ་འདི་ན་ག་རེ་ཟ་བོ་ད་འདི་པ་བསྡད་ས་སྤྲད་རེད། ཨ་ནི་ཀ་ཀ་ཀ་འདི་པ་ཅིག་བསྡད་ས་སྤྲད་རེད་ཟེར་ཅིག་དེ་མང་པོ་ཅིག་གིས་བཤད་གི་འདུག་ང་ཡིན་ན་འདི་ཧ་ལས་ཀྱི་མི་འདུག་དངོས་གནས་དྲང་གནས་ཧ་ལས་ཀྱི་མི་འདུག་ཧ་རོ། ཧ་མ་ལས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ཧ་མ་ལས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། མི་ཟེར་དེ་ལ་བསྡད་ས་ཡོད་ན་གཅིག་པུ་ཕན་གྱི་མ་རེད་བ། འདི་དང་མཉམ་དུ་ལ་བསྡད་ས་དང་མཉམ་དུ་ལ་མཐུན་རྐྱེན་དེ་འདྲ་དགོས་ཀྱི་རེད་བ། མཐུན་རྐྱེན་ཅི་ཡང་མེད། བསྡད་ས་གཅིག་པུ་ཅིག་ག་རེ་བྱེད་པ་དང་། ད་ཁོ་རང་ག་རེ་གསུང་གི་ཡོད་རེད་ཟེར་ན། མི་མང་པོ་གིས་བོད་པ་འདི་ཚོ་ལ་བལ་ཡུལ་གྱི་བསྡད་ས་སྤྲད་ཡོད་རེད། དེ་བཀའ་དྲིན་ཆེན་པོ་རེད་ཟེར་ནས་ཁོ་གསུང་གི་འདུག་ཡིན་པ་ཡིན་ནའང་བསྡད་ས་གཅིག་པུ་གི་སྤྲད་པ་གི་ད་ཞེ་པོ་ཅིག་ཧ་ལས་ཡ་མི་འདུག་ཟེར་ནས་ཁོ་རང་གསུང་གི་འདུག་བ། སྤྱིར་བཏང་གི་བལ་ཡུལ་གྱི་བསྡད་ས་སྤྲད་པ་དེ་དངོས་གནས་ཡག་པོ་རེད་རེད་བ། ཡག་པོ་རེད། བསྡད་ས་སྤྲད་དགོས་ཡག་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་མང་པོ་གིས་ཧ་གོ་ཡོད་ས་མ་རེད། ད་ལྟ་དེ་སྤྱི་ལོ་1975བར་དུ་དེ་བར་ལ་གང་ལྟར་ཀྱང་ལོ་15དེ་འདྲ་གི་བར་ལ་བོད་པ་གི་ལོ་བ་གི་ས་ཆ་དེ་ཟིན་ཡོད་རེད་བ། ལོ་མོ་ཐང་ཟེར་དེ། གཞུག་ལ་བལ་ཡུལ་གཞུང་ལ་དམག་མ་བརྒྱབ་ནས་གི་མགོ་བཏགས་ནས་གི་ས་ཆ་དེ་རྩིས་སྤྲོད་བྱས་ཡོད་རེད། བལ་ཡུལ་གཞུང་གིས་མེ་མདའ་གཅིག་འཕངས་མ་དགོས་པ་བྱས་ནས་གི། བལ་ཡུལ་གཞུང་གི་དམག་མི་གཅིག་ཤི་མ་དགོས་པ་བྱས་ནས་གི། ལོ་བ་མ་སྒར་ཡག་པོ་སྒང་ནས་གི་བོད་པ་དེ་ཚོས་མགོ་བཏགས་ནས་གི་རྩིས་སྤྲོད་བྱས་པ་གི་ཉེ་ལམ་ལ་བརྟེན་ནས་གི། བལ་ཡུལ་གཞུང་གིས་བོད་པ་དེ་ཚོ་ལ་སྐྱབས་བཅོལ་བ་སྤྲད་ཡ་དང་ས་ཆ་སྤྲད་ཡ་དེ་ཚོ་ཚང་མ་ཁས་བླངས་ཡོད་རེད། ལ་བརྟེན་ནས་ཡག་པོ་སྒང་ནས་གི་ཕར་བལ་ཡུལ་གཞུང་ལ་རྩིས་སྤྲད་པ་གི་རྒྱུ་མཚན་ལ་བརྟེན་ནས་གི་བལ་ཡུལ་གཞུང་གིས་དེའི་རིམ་པ་ལ་བོད་པ་དེ་ཚོ་ལ་བལ་ཡུལ་ནང་ལོགས་ལ་ཁུལ་ད་བསྡད་བཅུག་ཡ་དང་སྐྱབས་བཅོལ་བ་སྤྲད་ཡ་དེ་འདྲ་ཞིག་ཡོད་རེད། ཡིན་པ་ཡིན་ནའང་ད་གཞུག་ལ་ད་དེང་སང་ཡིན་པ་ཡིན་ན་དེ་ལ་འགྱུར་བ་འགྲོ་ནས་ཁུལ་ད་བོད་པ་མང་པོ་ལ་ཅི་དང་བལ་ཡུལ་ནང་ལོགས་ནས་ཁུལ་སྐྱེས་པ་ཡིན་ནའང་ཡིག་ཆ་མི་རག་པ་དང་དེ་ནས་ཡང་བོད་པ་མང་པོ་ལ་ཐ་ན་སྦག་སྦག་དང་མོ་ཊ་ཉོ་དགོས་པ་ཡིན་ནའང་ཉོ་མི་ཐུབ་པ་གི་དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད། དྲང་མོ་ཤོད་ཡིན་ན་ད། བལ་ཡུལ་གྱི་ཕྱེད་ཀ་ཁས་ལེན་ཡོད་རེད། མ་གཞི་ཕྱེད་ཀ་ཁོ་རང་ཚོས་ཁས་ལེན་པ་ནང་བཞིན་དེ་བཞིན་གྱི་བོད་པ་དེ་ཚོ་ལ་སྐྱབས་བཅོལ་ལག་ཁྱེར་དང་སྐྱབས་བཅོལ་ཐོབ་ཐང་ཟེར་ན་མི་འདུག་ད་བལ་ཡུལ་ནང་ནས་གི་བསྡད་ཆོག་པ་གི་ཚོང་རྒྱག་ཆོག་པ་གི་འཚོ་བ་སྐྱེལ་ཆོག་པ་གི་ཐོབ་ཐང་100%ཅིག་ཁོ་རང་ཚོས་ངོ་མ་ཁས་ལེན་པ་ནང་བཞིན་དེ་བཞིན་གྱི་སྤྲད་མི་འདུག་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་བོད་པ་ཟེར་བ་ཡིན་ནའང་བལ་ཡུལ་ནང་ནས་གི་ཞེ་དྲག་མང་པོ་མི་འདུག་ངོ་མ་ཡིན་པ་ཡིན་ན་20000ཙམ་ཟེར་ཡོད་ས་རེད། ད་དེང་སང་ཡིན་པ་ཡིན་ན་ཉུང་ནས་ཉུང་དུ་འགྲོ་ནས་གི་སྟོང་ཕྲག་བཅུ་གྲངས་ཅིག་མ་གཞི་མི་འདུག་ཟེར་གྱི་འདུག་སྟོང་ཕྲག་10ཟེར་བ་ན་དཀའ་ཁག་ཅིག་མ་རེད་བ། ད་དེ་བལ་ཡུལ་གི་མི་ས་ཡ་ག་རེ་རེད་30ལྷག་ཙམ་ཡོད་ས་རེད་བ། དེ་འདྲ་ནང་ལོགས་ལ་གི་བོད་པ་ཁྲི་10་ད་དཀའ་ཁག་ཅིག་མ་རེད་བ། དཔེ་ཉུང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 ་རེད་བ། བོད་པ་དང་བལ་ཡུལ་གཉིས་ཀ་དཔེ་དེ་ལོ་མང་པོ་གི་ད་དེ་དང་འབྲེལ་བ་ཡག་པོ་ཡོད་ཀྱི་ཡོད་རེད། དེ་ནས་ཁྱིམ་མཚེས་ཡིན་གྱི་ཡོད་རེད། དེ་འདྲ་གི་རྒྱལ་ཁབ་ཅིག་ནང་ལོགས་ནས་ཁུལ་གི་བོད་པ་གི་མི་ཧ་ཅང་ཧ་ཅང་ཉུང་ཉུང་ཅིག་རེད་བ། ད་དེ་ལ་ཡང་ད་ལྟ་དྲང་མོ་ཞུས་པ་ཡིན་ན་ད་བསྡད་པ་དེ་ཚོ་ལ་ཤོག་གུ་ཡག་པོ་ཅིག་སྤྲད་ག་ཉན་གི་མི་འདུག་འོ་དེ་འདྲ་ཅིག་རེད་ཤག་དེ་ནས་ཁོ་རང་གི་ངོ་སྤྲོད་ནས་གི་ད། རྩིས་རྒྱག་ནས་ཁུལ་གི་བལ་ཡུལ་ཧི་མ་ལ་ཡ་དང་དེ་ནས་བོད་པ་བར་ལ་རྩིས་འདྲ་བོ་རྒྱག་ན་ཕྱོགས་གཉིས་ཀ་ལ་ཁེ་ཕན་ཡོད་པ་མ་རེད། མཚམས་བཞག་ན་ཡག་པོ་འདུག་ཟེར་ནས་དེ་འདྲ་གསུངས་འདུག་དངོས་གནས་ཚུལ་བཞག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་དངོས་གནས་དྲང་གནས་ཀྱི་དཔེ་དེ་གནད་ལ་ཕོག་པ། ཕྱོགས་གཉིས་ཀ་ལ་ཕན་པ། ཕྱོགས་རིས་མ་བྱས་པ། དྲང་མོ་དྲང་རྐྱང་སྒོ་ནས་ཁོ་དངོས་གནས་དྲང་གནས་ཀྱི་གསུངས་བཞག་དཔེར་ན་ད་ང་རང་སྒེར་པའི་ངོས་ནས་ཁོ་གི་སྐད་ཆ་བཤད་པ་ཡིན་ན་ང་རང་སྒེར་པའི་ངོས་ནས་ཁོ་གི་བལ་ཡུལ་མི་ལ་དགའ་བོ་ཡོད། དེ་ནས་ལྷག་པར་དུ་ཧི་མ་ལ་ཡ་གི་རི་རྒྱུད་ན་ཡོད་པ་གི་བོད་དང་རིག་གཞུང་གཅིག་པ་དེ་ཚོ་ལ་ཧ་ཅང་དགའ་བོ་ཡོད་རེད་པ། ཁོ་ད་ག་ནང་བཞིན་དུ་རྒྱ་གར་ཡིན་པ་ཡིན་ན་བོད་པ་ལ་ཧ་ཅང་བཀའ་དྲིན་ཆེན་པོ་རེད། ད་ལྟ་གི་བོད་པ་གི་གནས་སྟངས་གནས་ཐུབ་པ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ད་ལྟ་ཡོད་པ། བོད་པ་གི་སྐད་དང་རིག་གཞུང་རྒྱ་གར་ནང་དུ་གྱུར་བ་ད་འཚར་ལོངས་ཡག་པོ་ཞིག་བྱུང་ནས་ཁོ་ཕྱི་རྒྱལ་ཁག་ལ་ཁྱབ་ཐུབ་དགོས་ཡག་གི་ཅན་ཟེར་ན་མི་འདུག་རྩ་བ་དེ་རྒྱ་གར་གཞུང་ཞིག་གྱུར་བ། དེ་འདྲ་ཡིན་པ་སོང་ཙང་རྒྱ་གར་གཞུང་བོད་པ་ལ་ཧ་ཅང་བཀའ་དྲིན་ཆེན་པོ་རེད། དེ་ལ་བརྟེན་ནས་ཁོ་ང་འདྲ་བོ་ཡིན་པ་ཡིན་ན་རྒྱ་གར་ལ་དཔེ་དགའ་བོ་ཡོད་རེད་བ།